ལམ་བཞག་ད། བཞག་ད་བཞག་ད། སུམ་བརྒྱ་ན་བཞུགས་པའི་དུས་གསུམ་སངས་རྒྱས་འབྱུང་བ། བླ་མ་གི་སྐུ་ཁམས་བཟང་ལ། བདེ་མོ་ཡིན་བདེ་མོ་ཡིན། ག་ནས་བཙལ་ཡོང་ལས་ཆུག་ད་ནང་སྲིད་རེད་ནི། ང་ལ་ར་ཏོ་ལ་ཀྱང་དུས་ཚོད་གསུམ་པ་ཟེར་རེད་ཚར་དོ་ལ། དུས་ཚོད་གསུམ་པ་ཟེར་རེད་ཚར། ད་ད་ཡ་དགུང་དུ་རྒྱག་དུས་བའི་ཁུར་སི་རོ་རིག་དགུང་རྒྱག་དུས་ན་ང་གྲ་མ་གཉིས་འདི་ཁྱད་མི་སེར་ཀྱི་ཤཱཀྱ་ཐུབ་པ་དགུང་དུ་གོ་ལོ་རང་རང་། ལགས་སོ་ལགས་སོ་ལགས་སོ། བཅོམ་ལྡན་འདས་འདི་ཡིན་ཤོག་ལོ། ང་ལ་ས་མོ་བཟོ་རོགས་ཤོག་ས་མོ་ཅི། ད་ཡ་གི་ཚེ་གཉིས་གྲ་མ་མི་ཁོག་དེ་དོན་འདི་དེ་ནི་མི་ལང་ནས་ཆི་ཆི་རིང་རིང་མེད་ཅེ། ཆུ་འདི་རྫོགས་འདུག་ལ་ད། ཅེ། མོ་སང་འདྲ་གི་ཅིག་ཁ་པར་རྒྱག་ནས་སོང་སོང་འདྲ་དེ། གཉིས་གྲངས་མ་ཁོ། ཅེ་བའི་འདི་རོ་ལ། དེ་ནམ་ཙག་གི་འདི་ནམ་ཙག་གི་ད་ཡ་ང་དེ་ནས་འོང་འདུག་དེ་དུ་ཅོང་མ་དེ་ནི་ཡག་པོ་རེད་ཡག་པོ། ལགས་སོ། མོ་སང་མ་ཅེ་ཏག་ཅིང་བའི་འདི་མོ་པ། འོང་ད་རོ། བཅོམ་ལྡན་འདས་ཤཱཀྱ་ཐུབ་པ། དེ་ན་ལ། སངས་རྒྱས་དགེ་འདུན་འཕགས་པ་དཀོན་མཆོག་རྒྱ་ལོ་རུ་དེ་ད་ནས་50་ལོ་གཉིས་རྗེས་རོ། བའི་ཡིན་དྲི་ག་ས་ག་ཙ་སོང་ལེ་ལ་ཅི་རྒྱབ་སྙེ་མ་དེ་ལ་ད་ཁ་ཡ་བའི་ཆེ་འབི་གྱོ་ལེ། ཁ་ཡ་ཡ་ན་ཆེ་འབི་གྱོ་ལེ་ལ། དེ་ཁ་ཆེ་ས་ངོ་དེ་རེད། ཆེ་ས་ངོ་དེ་རེད་ལ། ཆོག་ལེ་ཆོག་ལེ་ཆོག་ལེ། ཨང་གི་རྩལ་གྱི་ལས་ཁོག་གཉིས་དང་ལས་ཁོག་ཏུ་རྩལ་རེ་མི་འཇག་ལེ་ལས་ཁོག་ཆེ་ས་ཆེ་འཇག་ཏུ་ཐིག་ལ་དེ། ཆོག་ལེ་ཆོག་ལེ། ཨ་རེ་ད་ཡག་པོ་རེད། ཆོས་འབྲེལ་རེ་གནང་རོགས་ལ། ཆོས་འབྲེལ། དེ་ནི་འདི་ལ་འོད་ཟེར་འཕྲོས་པས། ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད། ས་འདྲེ་སྲིན་འདྲེ་གནོད་པ་ཐམས་ཅད་མ་ར་ཡ་དེ་འཇོག་དོ། འོ་ཡ། ད་འདི་ཟེར་ན་ཁྱོད། ཆེན་པོ་བྱུང་མ་རེད། ཨ་ད་ཁ་སང་ངའི་ག་ན་ཉེ་རིང་དེ་གི་ཉུ་དེ་ད་ཀོ། ང་འཐུང་ལ་མ་རེད། ད་ཆོག་ད་ལི་ཁོ་ད་རེ་ངས། ས་པོ་འུ་ཀོ་ས་པོ། ད་མོ་ངས་དེ་མཐོང་ཨ། ཡང་བར་སོང་། བུ་རང་མཐོང་མེད་ལ། སྐྱོ་མ་སྐྱོ་མ་ཁ་ཏོག་ཙི་ཏོག་ཙི་ཏོག་ཙི། ཨོ། ད་ཅག་ཉོ་དུ་རེད་མ་རེད་ནི་ངི་ནི། ཞིམ་པའི་ད་ལ་ད་རེ་སྐྱོ་ས་པོ་རེད་སོང་ས་པོ། ལ་ཀ་ཆེན་པོ་ས་པོ་འདྲ་ད་རེ་ཉི་མ་ད་སྐྱོ་ཚེ་ཏིང་ཡིན་ཨོ། གོ་རེད། ཨོ་ཡ། སང་ཡ་ཙི་ཡོང་རེ་ཁ་ཡ་བའི་ཁོ་མ་ཡོང་། ཨོ། རྡོ་རྡོ་ན་ན་ཁོ་གོ། འགེ་ཆུ་རུམ་གྱིན་དུ་ས་ཉིན་རེ་ལ་མ་ཆེ་ཡ། ཁྱོད་དེ་རིང་ས་པོ་རེད་སོང་ནས། ད་ཚེ་རིང་ལང་ཟ་ཟ་གྱིན། ཚེ་རིང་ལ། ཚེ་རིང་ཚེ་རིང་། སྒོ་རེ་ག་ལ་ག་ཨེ། ལགས་སོ་ལགས་སོ། དེ་སྒོ་ད་ག་ཚེ་རིང་། ཚེ་རིང་། ཚེ་རིང་།